རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་གནས་ཚུལ་འགོད་སྟོན་པ་ཁར་ཧྥ་ཡིན། ད་ལྟ་ང་ཚོ་དེ་ཚེ་ནས་མཚོ་ཁ་ནས་ཡ་ད་ཆར་སིམ་སིམ་གྱི་ཁྲོད་ལ་ཡ་བོད་བུ་ཚོ་གི་ཨ་ནི་སེམས་ནང་གི་ན་ཟུག་དེ་དོ་ཟེར་ནས་ཤུལ་ལ་ཡ་བཏོན་ནས་དངོས་གནས་དྲང་ནས་སེམས་ནང་ལ་ཡ་ཚོར་སྣང་དང་ན་ཟུག་རྦད་དེ་བཟོད་ཐབས་མེད་པ་བྱས་ནས་བོད་མི་དེ་ཚོའི་གི་གདོང་ལ་ཡ་བལྟས་པ་ཡིན་ན་དངོས་གནས་དྲང་ནས་མི་ལོ་མང་པོ་ཅིག་གི་རིང་ལ་ཡ་ང་ཚོས་སྡུག་སྦྱོང་མནར་གཅོད་དེ་སེམས་ནང་ལ་ཉར་ནས་ད་ད་ལྟ་བོད་པ་དེ་ཚོ་རིམ་པས་ཀྱིས་མར་ཕྱི་ལོགས་ལ་ཡ་དེ་ཚོ་ཐོན་ཡོང་དགོས་རེད། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ཡ་ད་ང་ཚོས་ད་ལྟ་དེ་རྣམ་པ་ཚོའི་གི་ད་ལས་འགུལ་གྱི་ནང་མཉམ་ཞུགས་བྱེད་མཁན་གྱི་བོད་མི་དེ་ཚོ་གི་ཅིག་རྣམ་འགྱུར་ཡིན་ན་རེད། ག་འདྲས་བལྟས་པ་ཡིན་ན་དངོས་གནས་དྲང་ནས་ཅིག་འཚེ་མེད་ཞི་བའི་ལྟ་གྲུབ་གཞིར་བཟུང་ནས་བཀའ་བློན་ཁྲི་པ་མཆོག་གིས་ཨ་ནི་ཅིག་གསུངས་པ་ནང་བཞིན་བྱས་ནས་ཅིག་ཡུལ་སྲོལ་དང་ཁྲིམས་མཐུན་པའི་ཐོག་ནས་ཨ་ནི་གཟི་བརྗིད་ལྡན་པའི་ཐོག་ལ་ཡ་ཨ་ནི་དུས་ཟིན་ནས་རྔམ་སྟོན་ཁྲོམ་སྐོར་གནང་ཡ་གི་ང་ཚོ་གོ་སྐབས་རག་པ་དེ་ལ་ཡ་ཨ་ནི་གུས་པ་ཁ་ཕ་གི་ངོས་ནས་སྙིང་ཁོང་རུས་པའི་གཏིང་ནས་དགའ་སྤོབས་དང་ཨ་ནི་བོད་ནང་ལ་ཡ་དངོས་གནས་དྲང་ནས་མེ་འབར་ཐུབ་ན་འདྲ་ལ་ཡ་དུ་བ་འཕྱུར་ཐུབ་ཡ་གི་ཨ་ནི་སྤོབས་པ་དེ་རིམ་པས་གི་ད་བོད་མི་ཚོའི་གི་ད་སེམས་ནང་ལ་ཡ་གསལ་རང་གི་ཡོད་དུས་ཨ་ནི་དེ་ཞེ་དྲག་གི་སེམས་ནང་ལ་ཅིག་བརྗོད་དུ་མེད་པའི་ཚོར་སྣང་ཅིག་སྐྱེས། ཨ་ནི་ངས་དུས་ཟིན་ནས་ཛུ་རིག་གི་མཚོ་ཁ་ནས་གནས་ཚུལ་དེ་ཕུལ་གི་ཡོད། ཨ་ནི་རྣམ་པ་ཚོས་རིམ་པས་དེ་བྱེད་རོགས་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་རིང་ང་ཚོ་འདི་ནས་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ངོས་ནས་ལས་འགུལ་ཅིག་གོ་སྒྲིག་བྱས་ཡིན། འདིའི་ལས་འགུལ་འདི་གོ་སྒྲིག་བྱ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ལབ་ན། ད་ལྟ་བོད་ནང་གི་གནས་སྟངས་ཛ་དྲག་ཆེན་པོ་ཞིག་ཡོད་པ་དེ་ཚང་མས་མཁྱེན་གསལ་རེད། དམིགས་བསལ་གྱི་ད་ལོ་ཧུ་ཅིན་ཐའོ་རྒྱ་གར་ལ་ཕེབས་པའི་སྐབས་དེ་ལ། ཨ་ནི་ང་ཚོའི་བོད་པ་ཁ་བྲལ་གཅིག་པ་བོད་ཀྱི་དཔའ་བོ་གཅིག་གི་མེ་མདའ་བཏང་བ་དང་། དམིགས་བསལ་གྱི་ད་ལོ་ཉེ་ཆར་འདི་རང་ལ་ཡང་རྔ་བ་ནས་ཡང་སྐུ་ཞབས་ཁ་ཤས་མེ་མདའ་བཏང་ཡོད་པ་དེ་ལ་གཞི་བྱས་ཏེ་ད་ང་ཚོ་ག་རེ་ཡོད་ལབ་ན། ཉིན་གཅིག་མིན་གཉིས་ཐང་ཐང་ཉིན་གཉིས་འཇག་པོ་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཡོད་ཀྱི་ཡོད་ཀྱི་ནི་ཅིག་བྱེད་དགོས་ཡ་རེད་འདུག་ང་ཚོ་མཉམ་གཅིག་གི་ནམ་དུས་འདི་ཡིན་གཅིག་མིན་འཛམ་གླིང་སྒང་ལ་མི་མང་ཚང་མ་ལ་ཅིག་བསྟན་དགོས་པ་རེད་ཤག་ང་ཚོ་གི་གལ་ཆེན་པོ་བྱས་ཏེ་ནི་ང་ཚོ་ལས་འགུལ་འདི་སྤེལ་བསྡད་ཡོད། ལས་འགུལ་འདི་སྤེལ་དུས་ཡོང་ལ་ཡང་ང་ཚོ་ག་རེ་ལབ་ན་ཅིག་བོད་ཀྱི་མི་རབས་གསར་པ་འདི་ཚོ་དམིགས་བསལ་གྱི་ཅིག་ཚོར་བ་ཤུགས་ཆེན་པོ་སྒོ་ནས་ཅིག་འཛམ་བུ་གླིང་ག་ས་གང་ནས་ལུང་པ་གཞན་པ་ག་ས་གང་ནས་ཅིག་ཡར་ལངས་ཐུབ་པ་དམིགས་བསལ་གྱི་ད་ལྟ་ག་རེ་ཟེར་ན་བོད་ཀྱི་སྒང་ལ་སེམས་ཁྲལ་ཡོད་མཁན་གྱི་མི་རབས་གསར་པ་ཨ་ནི་གཞོན་སྐྱེས་ཚོ་ཚོ་འགན་ཅིག་ཁུར་ཏེ་ཨ་ནི་སོ་སོ་གི་ལས་ཀ་གང་བྱེད་ཐུབ་པ་དང་ཨ་ནི་གང་བྱེད་མི་ཐུབ་པ་ག་རེ་ཡིན་པ་ཡིན་སོ་སོ་གི་ཅིག་བྱེད་ཐུབ་རྒྱུ་དེ་ཚང་མ་ང་ཚོ་དམིགས་བསལ་ང་ཚོ་འདི་གཏོང་དགོས་པ་གལ་ཆེན་པོ་རེད་བསམ་གྱི་ང་ཚོ་ལས་འགུལ་འདི་ཅིག་ཐུང་ཐུང་ཉིན་གྱི་དུས་ཚོད་ཐུང་ཐུང་ཞིག་ནང་གོ་སྒྲིག་བྱས་པ་ཡིན་ཟེར། Shame on! Shame on! Shame on! Stop the killing! Stop the killing! Stop the killing! Stop the torture! Stop the torture! We want freedom! We want freedom! We want freedom! What we want! We want freedom! What we want! We want freedom! Tibet belongs to! Tibet belongs to! Tibet belongs to! Tibet belongs རྣམ་པ་ཚོས་མཁྱེན་པ་རེད། ད་ལྟ་ད་ང་ཚོ་འདུག་ཟེར་ནས་སྐད་འབོད་རྒྱག་ནས་མི་མང་གི་འདུག་སེམས་ནང་ལ་ཡང་དངོས་གནས་ད་ཅིག་ད་ལྟ་བར་ན་ཟུག་ཆེན་པོ་དེ་དེ་རིང་འདུག་ཟེར་མ་ད་མ་བཟོད་ནས་མི་མང་པོ་ཅིག་འདུག་ཟེར་ནས་ད་ངར་ཤུགས་ཆེན་པོའི་ཐོག་ལ་འདུག་སྐད་འབོད་རྒྱག་བསྡད་ཡོད་རེད། ཨ་ནི་ད་ཁྱེད་རང་བཅུག་ནས་བྱས་ན་འདུག་ཟེར་ནས་ད་ཤུགས་ཆེན་པོ་རག་འདུག་ད་ནི་ང་རྒྱལ་ཚ་བོ་རུ་རྒྱག་འོང་དུས་ཡང་ཅིག་ལྟ་སྟངས་ལོགས་ཀ་རེད། ཡིན་ནའང་ང་ཚོ་བོད་མི་རིགས་ཀྱི་ད་ཅིག་སེམས་ནང་ལ་རྒྱ་ནག་གི་དམར་གསོད་བྱ་ཆོག་དེ་དངོས་གནས་དྲང་ནས་ཁག་མེད་ཆོག་ཅིག་དང་ད་དངོས་གནས་དྲང་ནས་ཅིག་ཧ་གོ་མཁན་ཅིག་བོད་དོན་གྱི་ཐོག་ལ་ཧ་གོ་མཁན་ཅིག་ཡིན་ན། དེ་ལ་ཡང་ད་ཅིག་བསམ་ཤེས་བྱེད་ཐུབ་ཡ་ཅིག་རེད། ཡིན་ནའང་ད་ཨ་ནི་ང་ཚོ་འདུག་བྱས་ནས་ཆེ་མཐོང་ལྡན་པའི་གི་གཟི་བརྗིད་སྟེར་དགོས་ཡོད་དུས་ད་གུས་པའི་རེ་བ་བྱས་ན་ད་འདུག་བྱས་ནས་ཞི་འཇམ་གྱི་ཐོག་ནས་ང་ཚོ་ཞི་བའི་ངོ་རྒོལ་རང་གི་ངོས་ལ་འགྲོ་ཡ་གི་རེ་བ་ཞུ་ཡོད། ཐུགས་རྗེ་གནང་། China! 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 In Tibet! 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 བསམ་འཕེལ་ལགས་བཀྲ་ཤིས་བདེ་ལེགས། དེ་རིང་ད་འདུག་ཟེར་འདི་ལ་ང་ཚོ་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ངོས་ནས་གོ་སྒྲིག་བྱས་ནས་འདུག་སེ་མི་ད་ཕལ་ཆེར་བརྒྱ་ཕྲག་ཅིག་འདུག་སེ་150་ཙམ་ཅིག་འདུག་སེ་ཞུགས་ནས་ད་གདུང་ཤུགས་དྲག་པོའི་ཐོག་ནས་སྐད་འབོད་རྒྱག་ཐུབ་ཤག་བསམ་འཕེལ་ལགས་ཁྱོད་རང་ཡིན་ན་ད་འདུག་སེ་འདི་ཕེབས་ཡག་གི་རྒྱུ་མཚན་དང་དེ་སྐད་འབོད་རྒྱག་ཡག་གི་མི་མང་གི་ད་ཅིག་ད་ལྟ་སྐད་འབོད་རྒྱག་སྟངས་ཐོག་ལ་སེམས་ཚོར་ག་འདྲ་ཡོད་ན་འདུག་སེ་ཅིག་གསུངས་རོགས་གྱིས། ང་རང་གི་བསམ་བློ་འདྲ་ཡིན་ན་ད་ད་ལྟ་ཅིག་མི་མང་སྐད་འབོད་རྒྱག་སྟངས་དང་ཨ་ནི་དེའི་ཅིག་ངར་ཤུགས་དང་མི་སོ་སོ་ལ་ཡིན་ན་ཨ་ནི་ད་ད་ལྟ་མ་རེད་བོད་པ་ཅིག་ཡིན་པའི་ཆ་ནས་ད་རང་རང་སོ་སོའི་ངོས་ནས་མི་རེ་རེའི་ངོས་ནས་བོད་པ་གི་མི་རིགས་ཀྱི་འཐབ་རྩོད་དེ་ད་བྱེད་པ་དེ་ལ་རབ་དགོས་རེད་ཟེར་ཡ་དང་ཨ་ནི་མ་འོངས་པ་ལ་ང་ཚོ་མུ་མཐུད་ནས་ལས་ཀ་བྱེད་པ་ཡིན་ན་ང་རང་ཚོ་ཅིག་བདེན་མཐའ་དེ་གསལ་ཐུབ་ཡ་གི་ང་རང་ཡིད་ཆེས་དང་ཨ་ནི་དེ་ད་2008་ནས་བཟུང་ཁྱེད་རང་ང་རང་ཡིན་ན་ད་ཡིད་ཆེས་དེ་སླེབས་སོང་ཟེར། ཨ་ནི་བོད་ཕྱི་ནང་གཉིས་ཆ་གི་མི་གི་སེམས་ཤུགས་ད་ནམ་རྒྱུན་གྱི་ལས་ཀ་བྱེད་སྟངས་ཨ་ནི་ཅིག་མཐུན་ལམ་དང་གང་གི་ཆ་ནས་ང་རང་ལ་ཡིད་ཆེས་ཡོད་ཟེར་ཡིན། ད་ལྟ་ང་ཚོ་ཡོད་ས་དེ་རྒྱ་ནག་གི་ད་གཞུང་ཚབ་དགྲ་བོ་རྒྱ་དམར་ད་ལྟ་བོད་མི་འབུམ་མང་པོ་བསད་བཞག་ཆོག་གི་དགྲ་བོ་རྒྱ་དམར་གྱི་སུ་འདོད་ལ་ཡ་ཡོད་རེད། ཨ་ནི་ང་ཚོ་དེ་མ་ཚད་ཀྱི་འདི་ལ་ད་ལྟ་བར་དུ་ད་ལུས་སྲོག་ལོངས་སྤྱོད་པར་མེ་ཕུལ་བཞག་ཆོག་གི་མི་དེ་34་གི་པར་དེ་འདི་སུ་འདི་ལ་ཡོད་རེད། ཨ་ནི་དེ་ནས་ད་ཁྱོད་རང་གི་དེ་ཚོ་ཚང་མ་མཐོང་དུས་ཙམ་པ་ལ་སེམས་ནང་ལ་དཀའ་ངལ་དང་བརྗོད་མེད་པའི་ཚོར་སྣང་འདྲ་བོ་ཅིག་ག་འདྲ་ཅིག་འདུག་ད་དེ་ང་རང་ངོས་ནས་བཤད་པ་ཡིན་ན་ད་ཅིག་བཤད་མ་ཤེས་པ་གི་ཚོར་སྣང་དང་ཨ་ནི་སེམས་པ་སྐྱོ་དགོས་ཡ་དེ་འདྲ་གི་ད་ཚོར་བ་མང་པོ་སླེབས་སོང་། ང་གཅིག་པོ་ཅིག་མ་རེད། བོད་མི་ས་ཡ་6་གི་ནང་ལ་ཡ་ད་གང་ལྟར་མི་རེ་ཟུང་རེ་མ་གཏོགས་མང་ཆེ་ཤོས་བརྒྱ་ཆ་100་ནས་90%་གི་ནང་ལོགས་ལ་ད་དེ་ཚོར་བ་དེ་ཡོད་རེད་དྲན་གི་འདུག་ད་ད་ལྟ་ང་ཚོ་སྐད་འབོད་རྒྱག་སྟངས་ངོས་ནས་ན་ཨ་ནི་ཅིག་ཤུགས་ཆེ་རུ་འགྲོ་ཡ་དང་ཨ་ནི་ཅིག་མི་ཚང་མ་ཡ་སྙིང་སྟོབས་ཆེ་རུ་འགྲོ་ཡོད་པ་དེ་ད་ཅིག་རྒྱལ་གཅེས་དཔའ་བོ་དེ་ཚོ་གི་ད་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་བསམ་གི་འདུག་ཚན་པ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་འདུག་བྱས་ནས་ད་མི་150་ཙམ་ཅིག་མཉམ་ཞུགས་བྱས་ནས་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱིས་འདུག་བྱས་ནས་གོ་སྒྲིག་བྱས་ནས་ད་ལྟ་དེ་ཡོད་རེད། ཨ་ནི་ཁྱོད་རང་དེ་ལ་ཕེབས་ཀྱི་མཉམ་ཞུགས་བྱས་ཀྱི་གཙོ་བོ་རྒྱུ་མཚན་གཙོ་བོ་དེ་ག་འདྲ་ཅིག་ལ་བྱས་ནས་དེ་ཕེབས་ཡིན་ལགས། གཙོ་ཆེ་ཤོས་ད་བོད་ནང་ནས་གནས་ཚུལ་དེ་ད་ད་བོད་ནང་ལ་ཨ་ནི་རྒྱ་ནག་གི་ནང་ལ་ད་བོད་ནང་གཞིས་ལུས་རྒྱ་ཆེའི་མི་མང་ཚོ་ལ་ད་ཉིན་རེ་ཉིན་རེ་ནས་བྱས་ནས་ཨ་ནི་དཀའ་སྡུག་ལ། ཨ་ནི་ད་བོད་ནང་མི་མང་པོ་ཅིག་ཨ་ནི་རང་ལུས་མེ་སྲེག་བཏང་ཡ་དང་ཨ་ནི་དེ་འདྲ་གི་ད་ཉིན་རེ་ཉིན་རེ་ཅིག་ཨ་ནི་འཚོ་བའི་ད་དཀའ་ངལ་མང་པོ་ཅིག་ཨང་གི་ཨ་ནི་ད་མ་ད་པ་ཡ་ས་ནི་དེ་བྱས་ཏེ་ད་གཞོན་ནུ་མཐུན་ཚོགས་འདི་མི་རབས་གསར་པའི་ཨ་ནི་མཐུན་ཚོགས་ཀྱི་དེ་ན་སྣེ་ཁྲིད་ནས་འདི་འདྲ་བྱས་པ་ལ་ཨ་ནི་མཉམ་ཞུགས་བྱུང་བ་ལ་ཨ་ནི་ཚོགས་པ་དེ་གི་ཨ་ནི་འདི་འདྲ་བྱས་སྣེ་ཁྲིད་པ་ལ་ཨ་ནི་ངའི་ངོས་ནས་ཨ་ནི་དེ་ལ་རྒྱབ་སྐྱོར་དང་ཨ་ནི་དེ་འདྲ་བྱས་ནས་ཡོང་ཡིན། དེ་རིང་ད་ཆོས་དེ་སླེབས་ཙམ་པ་ལ་ཅི་སྟེ་ང་ཚོ་ཡོད་ས་དེ་རྒྱ་ནག་གཞུང་ཚབ་བོད་མི་ས་ཡ་6་བསད་བཞག་ཆོག་གི་དགྲ་བོ་རྒྱ་དམར་གྱི་མདུན་ལ་ཡོད་རེད། དེ་ཙམ་མ་ཟད་ང་ཚོ་མི་སྐུ་ལུས་མཆོད་མེ་ཕུལ་བཞག་ཆོག་གི་རྒྱལ་གཅེས་དཔའ་བོ་34་གི་པར་དེ་ཚོ་དངོས་སུ་མཐོང་དུས་ཙམ་པ་ལ་ཁྱེད་རང་སེམས་ནང་ལ་ཡ་དཀའ་ངལ་འདྲ་བོ་དེ་བརྗོད་དུ་མེད་པའི་ད་ཚོར་སྣང་འདྲ་བོ་ག་འདྲ་ཞིག་འདུག་ང་ཚོ་དཀའ་ངལ་དེ་རེད། ད་སྤྱིར་བཏང་ནས་ང་ཚོ་ཨ་ནི་རྒྱལ་ཁབ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་ང་ཚོ་ཨ་ནི་གཞིས་ལུས་རྒྱ་ཆེའི་མི་མང་དང་ང་ཚོའི་རྒྱལ་ཁབ་དང་འཕྲོག་བྱས་ནས་ཨ་ནི་ང་ཚོ་ད་ལྟ་བར་ད་མི་ལོ་50་ལྷག་ལ་ང་ཚོ་དཀའ་ངལ་ཨ་ནི་སྡུག་ཆེ་བ་འོག་ནས་ཉིན་རེ་ཉིན་རེ་བྱས་ནས་ཨ་ནི་འདི་འདྲའི་འཚོ་བའི་དཀའ་ངལ་ལ་ད་ཅིག་ང་ཚོ་གི་སེམས་ནང་གི་ཚོར་བ་སྡུག་བསྔལ་དེ་ཨ་ནི་ཉིན་རེ་ནས་བཤད་མ་ཐུབ་པ་དེ་འདྲའི་གི་ཨ་ནི་དཀའ་ངལ་ད་དེ་འདྲའི་ཅིག་ཐུགས་རྗེ་གནང་། ཐོང་ཡིན། ད་ལྟ་ང་ཚོ་འདི་མི་རབས་གསར་པའི་མཐུན་ཚོགས་ངོས་ནས་ད་ལྟ་ཅིག་ཛ་དྲག་གི་ལས་འགུལ་འདི་འདྲ་ཅིག་སྤེལ་གོ་དུས་སྒང་ལ་ཁྱོད་རང་གི་ད་ཅིག་ལས་འགུལ་བ་ཅིག་ཡིན་པའི་ཆ་ནས་ཁྱོད་རང་གི་ཚོར་བ་ག་འདྲ་འདུག་ཅིག་བྱུང་། ད་ལྟ་ལས་འགུལ་འདི་ཞུགས་ནས་ཚོར་བ་འདྲ་ཅིག་ལབ་དང་། ད་སྤྱིར་བཏང་ནས་བཤད་ན་རེད་བ། ཚོར་བ་ད་ལྟ་དངོས་གནས་ཧ་ཅང་གི་ཤུགས་ཆེན་པོ་རེད། ང་ཚོ་ད་ལྟ་ག་རེ་ཟེར་ན་བོད་མི་34་གི་རང་ལུས་མེ་སྲེག་བཏང་། བོད་རྒྱལ་ཁབ་དང་མི་རིགས་དོན་དུ་འདི་འདྲའི་ཞིག་དཀའ་ལས་རྒྱག་འོང་དུས་ད་དེ་ང་ཚོ་རང་དབང་ལུང་ནང་ནས་བསྡད་དེ་ཡོད་མཁན་གི་མི་དེ་ཚོ་གི་དངོས་གནས་དྲང་གནས་ཤུགས་རྒྱག་ཡ་གོ་སྐབས་ཅིག་རེད་འདུག་རེད་བསམ་འདུག་ར། དེ་རྒྱུ་མཚན་གཙོ་བོ་འདྲ་ག་རེ་རེད་ཟེར་ན་ཨ་ནི་ང་ཚོ་ག་རེ་ཟེར་ན་ཁོ་རང་ཚོ་མ་གི་ནས་ལུས་སྲོག་ལོངས་སྤྱོད་དང་བཅས་པ་བོད་རྒྱལ་ཁབ་དང་མི་རིགས་དོན་དག་ཡར་བཏང་ཡོང་ཡ་དེ་རེ་བ་ཆེན་པོ་ཞིག་རྒྱག་གི་ཡོད་རེད། རེ་བ་དེ་ག་རེ་ཟེར་མེ་ཧོང་ནང་ནས་ཁོང་ཚོ་འབོད་སྒྲ་བཏང་ཡ་དེ་རྒྱལ་བ་རིན་པོ་ཆེ་བོད་དུ་ཕེབས་དགོས་ཡ་དང་ཨ་ནི་བོད་ལ་རང་བཙན་ཐོབ་དགོས་ཡ་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་དགོས་ཡ་དེའི་ཆེད་དུ་གི་ཧ་ད་ཅིག་བ་ར་ད། འདི་ཡིན་དུས་དེ་ན་ནི་འདིའི་རེ་བ་དེ་ང་ཚོ་བཙན་བྱོལ་གཞུང་ལ་ཕྱི་ལོགས་ཏུ་ཡོད་མཁན་བོད་པ་དེ་ཚོ་ལ་རེ་བ་ཤུགས་ཆེན་པོ་རྒྱག་ཡོད་ར། འདི་ཡིན་དུས་དེ་ནི་ང་ཚོ་བོད་མི་ཡོད་དོ་ཅོག་ཆ་ཚང་ཡོངས་རྫོགས་རྡོག་རྩ་གཅིག་ཏུ་དྲིལ་ནས་ཨ་ནི་ང་ཚོ་འདིའི་ལས་འགུལ་དེ་ལ་ཡོང་དགོས་རེད་བསམ་གི་ཡོད་ར། ནི་ང་རང་ཡིན་ན་དངོས་གནས་དྲང་གནས་ད་ལྟ་འདི་མི་རབས་གསར་པའི་མཐུན་ཚོགས་ཀྱི་འདི་འདྲས་བྱས་ནས་ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་ད་ལྟ་འདི་སོ་སོའི་ལུང་པ་ལ་སྐད་འབོད་དང་ཁྲོམ་སྐོར་བྱེད་ཡག་གི་དཀའ་ལས་བརྒྱབ་པ་དེ་ལ་རྗེས་སུ་ཡི་རང་ཡོད། ཧ་ཅང་དགའ་བོ་བྱུང་། ཡིན་ན་ཡང་ད་ལྟ་སོ་སོ་བསྡད་མཁན་གྱི་མི་དེ་ཚོ་དངོས་གནས་མི་རེ་རེ་བོད་པ་ཞིག་ཡིན་པའི་ཆ་ནས་ཨ་ནི་བོད་པའི་ཐོབ་ཐང་བླངས་ནས་ས་ཆ་འདི་ལ་བླངས་སྐད་ཆ་དེ་བཤད་དེ་འདི་ལ་སླེབས་མཁན་གྱི་མི་དེ་ཚོ་གི་ཨ་ནི་ཚོར་བ་ཆེན་པོ་གང་ཁོ་རང་ཚོ་ཡོང་དགོས་རེད་བསམ་གྱི་འདུག་འོ་དེ་རེད། བོད་ཀྱི་བདག་པོ། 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 བོད་རང་བཙན། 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 Shame on! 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 Hey, tell me, who's the liar? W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 ho's the killer? Who's the liar? Who's the killer? Who's the killer? Hey! Who's the killer? Who's the killer? killer? Who's the liar? Who's the killer? Who's the liar? Who's the killer? Who's the liar? Who's the killer? Who's the liar? Shame on China! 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 ད་དཀའ་ངལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ད་ལྟ། ད་དུས་རབས་21པའི་ནང་ལ་ཡ། ད་འཛམ་བུ་གླིང་ཞི་བདེ་དང་དྲང་བདེན་ཟེར་བསྡད་པའི་སྐབས་ལ་ང་ཚོ་དཀའ་ངལ་དེ་ཅིག་ས་ཡ་ཅིག་ང་ཚོ་སྒང་ལ་ད་ལྟ་བབས་བསྡད་དེ་ད་མེ་མདའ་རེད། མེ་མདའ་རེད། བབས་བསྡད་དེ། ཨ་ནི་གཞན་པ་ཅིག་ལབ་ཆོག་རེད། ད་དེ་འདྲ་ཅིག་འོག་ལ་དཀའ་ངལ་མང་པོ་ཅིག་མ་བཟོད་ནས་ད་ད་ལྟ་བོད་མི་34གི་རང་རང་སོ་སོ་གི་ད་ཅིག་བོད་དང་མི་རིགས་ཤ་ཚ་བའི་སྒང་ནས་ད་ཀི་ལི་ལ་མེ་སྤར་ཡོད་རེད། ད་དེ་ཁོང་ཚོ་ལས་ཀ་དེ་སུའི་ཆེད་དུ་རེད། ང་ཚོ་བོད་མི་ས་ཡ་དྲུག་གི་ཆེད་དུ་རེད་མ་གཏོགས་ཁོང་ཚོ་ལྟོ་ཆེད་དུ་རེད་པས། གོན་ཡག་ཆེད་དུ་རེད་པས། ཟ་ཡག་ཆེད་དུ་རེད་པས། དེ་མ་ཡིན་པ་ད་བོད་མི་ས་ཡ་དྲུག་ཤི་ཤི་གི་ཡོད་རེད། ཡིན་ན་ཡང་མི་རེ་ཟུང་གིས་ཀྱི་མ་གོ་ཏོག་ཏོག་དང་མ་ཚོར་མདོག་དང་ཨ་ལས་ཡང་ཅིག་སྐྲ་བཞག་འདུག་ཡ་ཟེར་ཡ་འདྲ་བོ་དེ་འདྲས་གཅིག་གཉིས་ཡོང་བསྡད་ཡོད་རེད། ད་དེ་ཚོ་ཁ་ལ་ཉན་ན་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ཟེར་ཆང་བ་ད་སྙན་པོ་བཤད་གི་རེད། སྐད་ཆ་བཤད་རྒྱུ་བ་ཡིན་ན་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གླེང་གི་རེད། སྐྱབས་མགོན་རིན་པོ་ཆེ་མཚམས་མེད་ཡོན་ཏན་ནང་གསུངས་འདུག་ཨ། རང་ཉིད་སྙིང་དུ་འདག་པའི་འདོད་པའི་དོན། རང་ཚོ་བོད་ལྗོངས་རང་བཙན་མེད་པ། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་ཚལ་ལ། སྐྱོབ་པའི་སྐལ་བཟང་ཉེ་བ་ཉིད་དུ་སྩོལ། ཁོང་གི་དགོངས་གཞི་དེ་བོད་ཀྱི་བདེན་མཐའ་གསལ་ཡ་དེ་དགོངས་གཞི་མཐར་ཐུག་ཡིན་གསུངས་འདུག་ཨ། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་ག་དུས་ཀྱི་སྒང་ལ་ད་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ད་ལྟ་མ་ཐུག་ག་ད་སྐུ་ཚེ་འདི་ད་ལྟ་མ་ཐུག་ག་ད་ལས་ཀ་བྱེད་རེད། ད་ང་ཚོ་ཁོང་གི་དགོངས་གཞི་དངོས་གནས་དེ་ང་ཚོ་སྒྲུབ་དགོས་དེ་དགོས་མ་རེད། ད་ཆོས་ཕྱོགས་ཀྱི་བཤད་ན་སྐུ་གསུང་ང་ཚོ་བླ་མའི་བཀའ་བཞིན་སྒྲུབ་ཟེར་ཡ་དེ་བྱ་བ་གང་གི་ཐོག་ནས་སྒྲུབ་ན་འགྲིག་གི་རེད། དེ་ཆོས་ཕྱོགས་གཅིག་པུ་སྐད་ཆ་མ་རེད། ད་སྐྱབས་མགོན་རིན་པོ་ཆེ་དགོངས་གཞི་དེ་བོད་མི་རིགས་ཀྱི་བདེན་མཐའ་གསལ་ཡ་དེ་དགོངས་གཞི་མཐར་ཐུག་དེ་དེ་ཡིན་གསུངས་འདུག་ཨ། ད་ད་རུང་ཅིག་སྐད་འབོད་ཅིག་མ་ཡོང་བ་ཅིག་ད་ཚོ་ཁ་བྱེད་པ་ཞིག་ནས་སྐྱབས་མགོན་རིན་པོ་ཆེ་ཁ་བཙུགས་ཡོང་མདོག་མདོག་བྱས་ན་ད་ཡང་ན་བཀའ་ལ་མ་གོ་ཡིན་གྱི་རེད། ཡང་ན་མཚམས་མེད་ཡོང་འདུག་མ་ཤེས་ཡིན་གྱི་རེད་བསམ་འདུག་ང་ལྟ་ན། ད་ཀུན་ལེགས་ལ་མེ་སྤར་མཁན་དེ་ཚོ་གིས་མ་འོངས་པ་ལ་ཡང་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་བྱེད་ཡ་དང་བོད་མི་རིགས་ཀྱི་བདེན་མཐའ་གསལ་ཡ་ཟེར་ཀྱང་ཀུན་ལེགས་མེ་སྲེག་བཏང་འདུག་མ་གཏོགས་ཀྱི། ང་ཚོ་ཅིག་གོན་ཡ་རག་གི་མི་འདུག་ཟ་ཡ་རག་གི་མི་འདུག་ཟེར་ནས་ཀུན་ལེགས་མེ་སྲེག་བཏང་གི་མེད་པ་དེ་ད་ཚང་མ་ཤེས་གསལ་རེད། ད་ང་ཚོ་ཚང་མ་གི་ཤུགས་བརྒྱབ་ནས་ད་དཀའ་ལས་རྒྱག་ཡ་དུས་ཚོད་སླེབས་བསྡད་ཡོད་རེད། བོད་པ་ཚང་མ་གི། ད་རང་རང་སོ་སོ་དེའི་ཐད་དཀའ་ངལ་ཡོད་ན་དཀའ་ངལ་དེ་ད་སྡུག་རུས་བྱས་ནས་ད་སྐད་འབོད་ཡོང་ན་འདྲ། ཅིག་ལས་འགུལ་ག་བ་ལ་སྤེལ་དགོས་ན་ཚོགས་འདུ་ཚོགས་ན་འདྲ། གང་ལྟར་དེ་རང་ཅིག་མི་ཆེན་པོ་ཅིག་ཡོང་ནས་སྐད་ཆ་བཤད་དགོས་ན་དེ་ལ་ཡོང་དགོས་རེད་བསམ་གྱི་འདུག་ང་རང་རང་སོ་སོ་ལ་བློ་ཁྲིད་ཅིག་རག་ཡ་ཡོད་རེད། ང་ཚོ་ལས་འགུལ་སྤེལ་ཡ་དེ་སྐད་འབོད་རྒྱག་ཡ་གཅིག་པུ་བདེན་མཐའ་གསལ་ཐུབ་ཀྱི་རེད་ཟེར་ཐུབ་ཀྱི་མ་རེད། ང་རང་ལ་ལས་ཀ་མང་པོ་དགོས་རེད་བ། སྐད་འབོད་རྒྱག་ཡ་གཅིག་པུ་བདེན་མཐའ་གསལ་འགྲོ་ཡ་ཟེར་མི་ཡོང་། ད་ང་ཚོ་ད་ལོ་མང་པོ་ཉམས་མྱོང་ལ་དཔག་ནས་ཧ་གོ་ཡོད་རེད། དངོས་གནས་དྲང་གནས་ཀྱི་སེམས་ནང་ལོགས་ཀྱི་ཚོར་བ་དང་སོ་སོ་གི་རང་ཉིད་ཀྱི་ད་བྱ་སོང་རེད་ག་རེ་ད་བོད་ནང་ལོགས་ལ་སོ་སོ་གི་གཟུགས་པོ་ལ་མེ་སྲེག་བཏང་པ་དེ་ང་ཚོ་བོད་མི་ས་ཡ་དྲུག་གི་ཆེད་དུ་ད་དངོས་གནས་དྲང་གནས་ཀྱི་དང་རང་རེད་བསམ་གྱི་འདུག་ང་རང་ཡིན་ནས། ལྷག་པར་དུ་ང་ཚོ་འདི་ལ་ཡོད་པའི་བོད་མི་ཚང་མ་ག་འདྲ་ཡིན་ན་སོ་སོ་གི་འཚོ་བ་དོན་དག་ཙམ་མིན་པར་ང་ཚོ་ཉིན་ལྟར་རེ་བཞིན་སོ་སོ་རྒྱལ་བ་རིན་པོ་ཆེ་གི་དངོས་གནས་དྲང་གནས་ཀྱི་བཀའ་དགོངས་སུ་ང་ཚོ་ཉིན་ལྟར་རེ་བཞིན་སྒྲུབ་དགོས་པ་དེ་ང་ཚོ་གལ་ཆེན་པོ་ཡིན་པ་མ་ཟད་ཟེར་བ། ལྷག་པར་དུ་ང་ཚོ་གི་དེང་སང་ང་ཚོ་གི་དེ་ཕྱི་རྒྱལ་ཁག་ལ་བོད་མི་མང་པོ་ཞིག་སླེབས་ཡོད་རེད། ཡིན་ནའི་སོ་སོ་རང་ཉིད་ཀྱི་སྐད་ཡིག་སྒང་ལ་ཡང་དངོས་གནས་དྲང་གནས་རྒྱ་ཉེ་ཞེ་དྲག་ཟེར་ན་དེ་100%ཐོན་ཤེས་མཁན་ཞེ་དྲག་ཟེར་ཡོད་མ་རེད། 60%ཙམ་ཡོད་མ་རེད། སོ་སོ་གི་དང་པ་ངོ་སྤྲོད་ཞིག་སྔོན་མ་གི་ལྟ་བ་གང་ལ་མི་རིགས་ཀྱི་རྩ་བ་རྩ་མེད་གཏོང་བ་ལ་ཐོག་མ་སྐད་ཡིག་གཙང་མ་བཟོ་དགོས་རེད་ལ། དེ་ཡིན་དུས་ཙམ་མེད་དུས་ང་ཚོ་ཚང་མ་དངོས་གནས་དྲང་གནས་སོ་སོ་གི་ཁྲག་དང་སྐྲ་དང་བཅས་པའི་སོ་ཁྲག་དང་རྒྱུས་པ་དང་བཅས་པའི་སོ་སོ་བོད་རིགས་སྤུན་ཟླ་ཡིན་དུས་དངོས་གནས་དྲང་གནས་སེམས་ཤུགས་མ་ཆག་པ་མིན་ཏེ་ང་ཚོ་གི་ཐ་ན་ལོ་སྟོང་ཕྲག་གཅིག་འགོར་གི་ཡོད་ནའི་ང་ཚོ་གི་དེའི་འོག་ལ་ཡ་མུ་མཐུད་ནས་མི་གཅིག་གི་རྗེས་ལ་ཡང་ན་གཅིག་གཅིག་ང་ཚོ་ངེས་པར་དུ་ང་ཚོ་མཐར་གཅིག་ཏུ་ང་ཚོ་འདི་ལ་ཡ་སོ་སོ་བདེན་པ་ལ་རྒྱ་ཟེར་ཡ་དེ་ཉི་མ་གཅིག་ང་ཚོ་རྒྱུ་དང་འབྲས་བུ་ཟེར་ཡ་དེ་སྨིན་ཡོད་རེད། ག་དུས་ཡིན་ན་ང་ཚོ་དེ་སོང་ཙང་ང་ཚོ་ཉིན་ལྟར་རྒྱལ་བ་རིན་པོ་ཆེ་གང་གསུངས་པ་དེ་ང་ཚོ་ཐོག་མར་འདི་ལ་ཡ་བཀའ་བཞིན་ཚིག་སྒྲུབ་དང་། ཨ་ནི་དངོས་གནས་དྲང་གནས་ཀྱི་ད་ལྟ་ང་ཚོ་འདི་ལ་ཡོད་པའི་བོད་མི་ཚང་མ་སོ་སོ་སེམས་ཤུགས་མ་ཆག་པར་སོ་སོ་ཉིན་ལྟར་རེ་བཞིན་རྒྱལ་བ་རིན་པོ་ཆེ་གི་དངོས་གནས་སུ་བཀའ་དགོངས་གང་གསུངས་པ་དེ་མུ་མཐུད་འགྲོ་ཡ་དེ་བྱེད། དེ་ནང་བཞིན་ང་ཚོ་ནང་ལ་བོད་ནང་ལ་ད་ལྟ་ཆ་བཞག་ན་དངོས་གནས་བོད་ནང་ལ་ཡ་ཆ་བཞག་ན་རྒྱ་ནག་གི་བཙན་གནོན་འོག་ལ་ དེ་འདྲའི་ཞིག་ནང་ལོགས་ད་དུང་བཙན་གནོན་འོག་ལ་ཡོང་དུས་མི་ཚང་མ་ལངས་དགོས་རེད། ང་ཚོའི་ཚོ་ཆ་བཞག་ན་དངོས་གནས་དྲང་འདི་དེ་འདྲའི་གི་སེམས་ཤུགས་སྟོན་གྱི་ཡོད་ན། ང་ཚོ་དེ་ལས་ཉིད་བུད་མེད་འདི་ཚོ་གི་ད་ང་ཚོ་སེམས་ཤུགས་སྟོན་གྱི་ཡོད་རེད། དེ་ལྷག་ལ་ང་ཚོ་དངོས་གནས་དྲང་གནས་ཀྱི་འདི་ཚོ་བསམ་ཤེས་བྱེད། ཡོན་ཏན་ཡིན་ན་ད་ཡོན་ཏན་བེད་སྤྱོད་བཏང་ཡ་དུས་ཚོད་སླེབས་ཡོད་རེད། དངོས་དཔལ་འབྱོར་རྒྱུ་དང་དཔལ་འབྱོར་ཡིན་ན་དཔལ་འབྱོར་དུས་ཚོད་དེ་ཡང་སླེབས་ཡོད་རེད། ང་ཚོ་ད་དངོས་གནས་དྲང་གནས་དུས་ཚོད་འདི་ད་ལྟ་དུས་ཚོད་འདི་ལས་མ་ཐུབ་མི་འདུག་ང་ཚོ་དངོས་གནས་དུས་ཚོད་ཚེ་ཛ་དྲག་པོ་ཞིག་ཆགས་བསྡད་ཡོད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ད་རྒྱལ་བ་རིན་པོ་ཆེ་གསུང་དང་རུང་མ་རེད་དེ། སྐུ་ཇོ་རིན་པོ་ད་གར་ཚོ་ང་ཚོ་ཚང་མ་བོད་ལ་ཆ་བཞག་ན་ད་རྒྱལ་བ་རིན་པོ་ཆེ་དགུང་གྲངས་76་ཕེབས་པ། ང་ཚོ་དངོས་གནས་དྲང་གནས་དྲང་མོ་དྲང་བཞག་བཤད་པ་ཡིན་ན་དཀོན་མཆོག་གསུམ། གཅིག་གིས་ང་ཚོ་ད་སོ་སོ་ད་ལྟ་བར་དུ་གཅིག་སྐུ་ལས་སྐྱོན་ཆ་འཇོག་དང་། སོ་སོ་ད་ལྟ་བར་དུ་ང་ཚོ་བོད་མི་ཚང་མ་གི་ས་ཡ་དྲུག་གི་སྐུ་ལས་སྐྱོན་ཆ་འཇོག་དེ་སེམས་ཤུགས་མ་ཆག་པ་མི་འདུག་ངས་ཀྱང་རེ་སྐུལ་ག་རེ་བྱེད་ཡོད་ཟེར་ན། བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་རོགས་གྱིས་ཟེར། ཁྱོད་ཨ་མདོ་རེད་དང་ཁྱོད་ཁམས་པ་རེད་ཟེར་ཏེ་དེ་ཙམ་མིན་པ། སོ་སོ་ཚང་མ་བོད་ཁྲག་ནས་སྐྱེས་པའི་བོད་རིགས་སྤུན་ཟླ་གཅིག་ཡིན་དུས་དེ་ཐོག་ལ་ཡང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས་ལབ་ཡོད། ངའི་མིང་གཅིག་ཡིན་ལ། Wir nehmen den jetzt gerade mal ins Auto und wäre froh, wenn Excuse. Also bekräftigt, ja, alles gut. Ja, ja, wir gehen mal in die Wärme, oder? Genau. Ja, das ist Moment, Moment. ང་ཚོ་དེ་རིང་འདུག་སེ་བྱས་ནས་སྐད་འབོད་བྱས་ནས་ད་སྤུ་གུ་གཅིག་ནད་པ་ཆགས་ནས་ད་ལྟ་འདུག་སེ་ཨམ་བུ་ལ་སྐད་བཏང་ནས་ད་ཁོ་ཚོ་མྱུར་སྐྱོབ་བྱེད་བཞིན་པ་རེད། ཨ་ནི་ང་ཚོ་དེ་རིང་། Nein, also es wäre einfach gut, also wenn ich wüsste, was Vorgang ད་དེ་རིང་ང་ཚོ་འདུག་སེ་བྱས་ནས་སྐད་འབོད་རྒྱག་ནས་སྤུ་གུ་གཅིག་ང་ཚོ་ད་རྒྱ་ནག་གི་རི་བོ་རྒྱ་དམར་རྩ་ལ་འདུག་སེ་སླེབས་དུས་ཙམ་པ་ལ་སེམས་པ་གནས་མ་ཐུབ་བྱས་ནས་སེམས་ལ་ཡ་འདུག་སེ་ན་ཟུག་བྱས་ནས་འདུག་སེ་ནད་པ་ཆགས་སོང་། ད་ལྟ་ང་ཚོ་མྱུར་སྐྱོབ་བྱས་ནས་ད་མྱུར་སྐྱོབ་བྱས་ནས་ད་ལྟ་ཨམ་བུ་ལ་སྐད་བཏང་ནས་འདུག་སེ་མྱུར་སྐྱོབ་སྨན་ཁང་ནང་ལ་ཡ་འདུག་སེ་ཁྲིད་འགྲོ་གི་རེད། སྨན་ཁང་ནང་ལ་ཡ་ནི་ཚོགས་གཞོན་ཟུར་པ་ནི་ང་ཚོ་བློ་བཟང་ལགས་དང་ནི་ང་ཚོའི་གི་ཚོགས་གཙོ་མཆོག་འདུག་སེ་མཉམ་ཕར་འགྲོ་གི་ཡོད། ནི་རིམ་པས་ནི་ཚོར་དེ་ག་འདྲ་ཆགས་ཡོང་གི་ཡོད་མེད་སྐོར་ལ་ཡ་ནི་ངའི་གཞུག་གུ་དེ་ལ་ཡ་འདུག་སེ་མ་ནི་ཚོར་ཏག་ཏག་བྱས་ནས་དེ་བྱེད་ཆོག་པ་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ལྟ་ང་ཚོ་བོད་པ་དེ་ཚོ་སེམས་འཚབ་ཆེན་པོའི་ཐོག་ནས་ཁོ་རང་ངོས་ནས་ད་དེ་རིང་འདི་རིང་ཆགས་པ་དེ་ལ་ཡ་བློ་ཕམ་དང་དེ་འདྲའི་ཐོག་ལ་ཡ་འདུག་སེ་བྱས་ཡོད་ནི་དེ་ཞུ་ཡ་ཡིན།